སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་བདུན་པའི་ཚེས་པ་19 ཕྱི་ལོ་2018 ཟླ་བ་བརྒྱད་པའི་ཚེས་30 གཟའ་ཕུར་བུའི་ཉིན་གྱི་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ང་ཚོས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། རྒྱ་ནག་ནང་དྲ་རྒྱའི་བརྒྱུད་གཞུང་གི་ལྟ་ཚུལ་དང་ལངས་ཕྱོགས་མི་མཐུན་པའི་གནས་ཚུལ་མང་པོ་ལྟ་ཀློག་བྱེད་རྒྱུའི་ཆ་རྐྱེན་མེད་པ་ནི། རྒྱ་ནག་གཞུང་གིས་གསར་འགྱུར་བཀག་སྡོམ་བྱེད་རྒྱུའི་སྲིད་བྱུས་ལ་ཐུག་ཡོད་པ་ནི་གནས་ཚུལ་གསར་པ་མིན་ཡང་། འགྱུར་བ་ཆེ་ཁག་ཅིག་འགྲོ་བཞིན་ཡོད་པ་ནི། ཕྱི་རྒྱལ་གྱི་དྲ་རྒྱའི་བཟོ་ཚོང་ལས་ཁང་ཆེ་ཁག་ཅིག་གིས་རྒྱ་ནག་གཞུང་དང་སྟབས་བསྟུན་གྱིས་རྒྱ་ནག་ནང་ཁྲོམ་ར་གསར་པ་འཚོལ་ཐབས་བྱེད་བཞིན་ཡོད་པ་རེད། དྲ་རྒྱའི་བརྒྱུད་གནས་ཚུལ་འཚོལ་བཤེར་བྱེད་ས་ཆེ་ཤོས་གུ་གལ་གྱིས་རྒྱ་ནག་གི་གནས་ཚུལ་བཀག་སྡོམ་བྱེད་སྟངས་དང་སྟབས་བསྟུན་ནས། འཚོལ་བཤེར་དྲ་རྒྱ་རིགས་གསར་པ་གསང་མིང་ལ་Dragonfly ཟེར་བ་ཞིག་གསར་བཟོ་བྱས་ཡོད་པ་དང་། དེ་བཀོལ་སྤྱོད་བྱེད་རྒྱུ་འགོ་བཙུགས་གྲབས་ཡོད་པ་རེད། འོན་ཀྱང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་ཐོབ་ཐང་སྲུང་སྐྱོབ་ཚོགས་པ་14ཡིས་གུ་གལ་དྲ་རྒྱའི་ཚོང་ལས་ཁང་གིས་རྒྱ་ནག་གི་ཁྲོམ་ར་ནང་བསྐྱར་དུ་འཛུལ་རྒྱུ་མེད་ལུགས་འབོད་སྐུལ་ཞུས་འདུག། ཚོགས་པ་14མཉམ་འབྲེལ་གྱིས་གུ་གལ་གྱི་སྤྱི་ཁྱབ་འགན་འཛིན་སུན་དར་པི་ཆའི་ལ་ཡོངས་གྲགས་ཡི་གེ་བཏང་སྟེ། གུ་གལ་གྱིས་ལངས་ཕྱོགས་འགྱུར་བ་བཏང་སྟེ། རྒྱ་ནག་གཞུང་དང་སྟབས་བསྟུན་བྱས་པ་ནི། འཛམ་གླིང་ནང་དྲ་རྒྱའི་རང་དབང་བཀག་སྡོམ་ཆེ་ཤོས་དང་ལྟ་སྲུང་ནན་ཤོས་བྱས་པའི་གཅིག་སྡུད་ཀྱི་གཞུང་ལ་མགོ་བཏགས་ཞུས་པ་མཚོན་གྱི་རེད་ཅེས་བརྗོད་འདུག། བདུན་ཕྲག་སྔོན་མ་གུ་གལ་ལས་ཁུངས་ནང་དུ་འགོ་ཁྲིད་དང་ལས་བྱེད་པ་རྣམས་ཚོགས་འདུ་འཚོགས་པའི་སྐབས། གནས་ཚུལ་དེའི་གསང་བ་བརྡོལ་ཏེ། ཚོང་ལས་ཁང་གི་ལས་བྱེད་གང་འཚམ་མང་པོས་རྒྱ་ནག་གཞུང་དང་སྟབས་བསྟུན་བྱེད་རྒྱུར་ངོ་རྒོལ་བྱས་འདུག། གཟའ་མཇུག་ཏུ་འདས་གྲོངས་སོང་བའི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་འདས་པོ་ཇོན་མེ་ཁེན་གྱི་ཆེད་དུ། གནས་ཡུལ་མངའ་སྡེ་ཨེ་རི་ཛོ་ན་རུ་གཟའ་ལྷག་པའི་ཉིན་མྱ་ངན་གུས་འདུད་ཞུས་པ་དང་། མུ་མཐུད་ནས་གཟའ་ཕུར་བུའི་ཉིན་ཨ་རིའི་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཏིན་ཕེབས་ཏེ་རྗེས་དྲན་འདུ་འཛོམས་གནང་རྒྱུ་རེད་འདུག། གཟའ་ལྷག་པའི་ཉིན་མངའ་སྡེ་ཨེ་རི་ཛོ་ནའི་གྲོས་ཚོགས་སུ་ཨ་རིའི་རྒྱལ་དར་བཏང་པའི་པུར་སྒམ་གྱི་སྟེང་ལ་གུས་འདུད་ཞུ་མཁན་མི་མང་པོ་འབྱོར་འདུག། ཡུལ་མི་ཁག་ཅིག་གིས་གྲོས་ཚོགས་འཐུས་མི་འདས་པོ་ཁོང་ནི་སྣང་བ་མཐོ་པོ་མེད་པའི་མི་ཞིག་ཡིན་པ་མ་ཟད། ཆབ་སྲིད་ཚོགས་པ་དང་མི་ཁོངས་སོགས་ལ་དབྱེ་བ་མེད་པར་ཚང་མར་གུས་བརྩི་བྱེད་མཁན་ཞིག་རེད་ཅེས་བསྔགས་བརྗོད་གནང་འདུག། I think he was really down to earth, and it didn't matter where you came from. ཡུལ་མི་གཞན་ཞིག་གི་བསམ་ཚུལ་ལ་ཁོང་གིས་ཆིག་སྒྲིལ་བཟོས་ཡོད། ཁོང་གིས་འགོ་བཙུགས་དུས་ནས་འགྱུར་བ་བཏང་པ་དང་། མཐར་མི་རླབས་ཆེན་བྱས་ཏེ་འདས་གྲོངས་སོང་བ་རེད། དུས་རྒྱུན་ཁོང་གི་ཆབ་སྲིད་ལ་རྟག་ཏུ་མོས་མཐུན་ཡོད་མཁན་ཞིག་མིན་ཡང་། ཁོང་གི་མི་གཤིས་ལ་དགའ་པོ་ཡོད་ཅེས་བརྗོད་འདུག། མཚན་མོར་གུས་འདུད་ཞུ་ཆེད་རུ་བསྒྲིགས་ནས་སྡོད་མཁན་མི་མང་ཁག་ཅིག་ལ། འདས་པོ་ཁོང་གི་ནང་མིའི་ཕྱོགས་ནས་ཐུགས་རྗེ་ཆེ་ཞུས་འདུག། གྲོས་ཚོགས་འཐུས་མི་འདས་པོ་མེ་ཁེན་གྱི་སྐུ་ཕུང་མངའ་སྡེ་ཨེ་རི་ཛོ་ན་ནས་མཁའ་ལམ་བརྒྱུད་གདན་འདྲེན་གྱིས་གཟའ་པ་སངས་ཉིན་རྒྱལ་ས་ཝ་ཤིང་ཊོན་གྱི་གྲོས་ཚོགས་ཚོགས་ཁང་དུ། ཁོང་གི་སྐུ་ཚེ་དང་རྒྱལ་ཁབ་ལ་ཞབས་འདེགས་བསྒྲུབས་པའི་སྐོར་རྗེས་དྲན་མཛད་སྒོ་འཚོགས་རྒྱུ་ཡིན་པ་མ་ཟད། གཟའ་སྤེན་པའི་ཉིན་ཝ་ཤིང་ཊོན་གྱི་རྒྱལ་ཡོངས་ཡེ་ཤུའི་ལྷ་ཁང་དུ། སྲིད་འཛིན་ཟུར་པ་ཨོ་བྷ་མ་དང་སྲིད་འཛིན་ཟུར་པ་བུ་ཤ་གཙོས་པའི་གནད་ཡོད་མི་སྣ་ཕེབས་ཏེ་རྗེས་དྲན་ཞུ་རྒྱུ་ཡིན་པ་རེད། རྒྱལ་སྤྱིའི་གར་སོང་ཆ་མེད་དུ་གྱུར་བའི་སྐྱེ་བོའི་རྗེས་དྲན་ཉིན་མོ་རྒྱ་གར་རྡ་རམ་ས་ལར། བོད་དུ་གར་སོང་ཆ་མེད་གྱུར་བའི་བོད་མི་རྣམས་དྲན་གསོ་ཞུས་འདུག། བོད་ཀྱི་93ལས་འགུལ་ཚོགས་པའི་གསར་འགོད་གསལ་བསྒྲགས་ནང་། རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱས་པའི་རྐྱེན་གྱིས། གར་སོང་ཆ་མེད་དུ་གྱུར་བའི་ཁྲིམས་མཐུན་རང་བཞིན་ལྟ་བུའི་གནས་སྟངས་དེ་དག་མཚམས་འཇོག་བྱེད་དགོས་པ་དང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ལ། རྒྱ་ནག་གིས་རྒྱལ་སྤྱིའི་སྟེང་གསལ་བཤད་བྱེད་དགོས་ཞེས་བརྗོད་འདུག། ཨ་ནི། གར་སོང་ཆ་མེད་སུ་འགྲོ་མཁན་ཁོ་རང་ཚོ་གི་ད་ལྟ་ཚོགས་པ་ཅིག་ཡོད་རེད་བ། གར་སོང་ཆ་མེད་ཀྱི་ཚོགས་པ་དེ་ལ་ཡིན་གཅིག་ཁོ་རང་ཚོ་སྐུ་ཚབ་དེ་ཨ་ནི་རྒྱ་ནག་ལ་ནང་ལོགས་བཏང་དགོས་ཡོད་ཞེས་བྱས། ང་ཚོས་ཀྱི་གཙོ་བོ་གཅིག་དེ་ཆགས་ཀྱི་ཡོད། རྗེས་དྲན་ཉིན་མོ་དེ་93ལས་འགུལ་ཚོགས་པས་གོ་སྒྲིག་བྱས་འདུག། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མཱ་ཁོ་རུ་བིའོ་གཙོས་པའི་འཐུས་མི་17གྱིས་རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་དུ་དམ་དྲག་དང་ཞིབ་བཤེར་བྱེད་སྟངས་ལ་ཉེས་ཆད་གཅོད་ཆེད། ཨ་རིའི་གཞུང་གིས་ཤིན་ཅང་གི་འབྲེལ་ཡོད་དཔོན་རིགས་རྣམས་ཀྱི་འགྲུལ་བཞུད་བཀག་སྡོམ་དང་དཔལ་འབྱོར་ཉེས་ཆད་གཅོད་དགོས་ཞེས་སྐུ་ཞབས་ཁྲོམ་ཕུ་འཛིན་སྐྱོང་ལ་སྐུལ་མ་ཞུས་འདུག། གྲོས་ཚོགས་གོང་མའི་འཐུས་མི་མཱ་ཁོ་རུ་བིའོ་གཙོས་པའི་ཆབ་སྲིད་ཚོགས་པ་དབྱེ་བ་མེད་པའི་གྲོས་ཚོགས་འཐུས་མི་17གྱིས། རྒྱ་ནག་གཞུང་གི་དཔོན་རིགས་བདུན་དང་ཚོང་ལས་ཁང་གཉིས་ལ་ཉེས་ཆད་གཅོད་དགོས་ཞེས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་ཡོ་དང་ནོར་འཛོལ་དྲུང་ཆེ་སི་ཊི་ཝིན་མི་ནུ་ཆིན་ལ་ཡི་གེ་བཏང་འདུག། རྒྱ་ནག་དབུས་སྒྲིག་ཁྲིམས་རྟོག་ཞིབ་ལས་ཁུངས་ཀྱིས་དམར་ཤོག་ཚོགས་པའི་ཚོགས་མིའི་ཀུན་སྤྱོད་དང་འབྲེལ་བའི་བསྐྱར་བཅོས་བྱས་པའི་སྒྲིག་ཁྲིམས་ཕྱི་ཟླ་8པའི་ཚེས་26ཉིན་ཁྱབ་བསྒྲགས་བྱས་འདུག། སྒྲིག་ཁྲིམས་ནང་ཚོགས་མིའི་ཀུན་སྤྱོད་དང་འབྲེལ་སྲིད་དོན་གྱི་དཀྲོག་གཏམ་སྤེལ་མཁན་དང་། ཆོས་དད་ཀྱི་བསམ་བློ་ཡོད་མཁན་རྣམས་ཚོགས་མིའི་ཁོངས་ནས་ཕྱིར་འབུད་གཏོང་རྒྱུ་རེད་འདུག། སྒྲིག་ཁྲིམས་བསྐྱར་བཅོས་བྱས་པའི་ནང་གཙོ་འཛིན་ཞི་ཅིན་ཕིང་གི་མིང་བཀོད་ཡོད་པ་ནི་དམར་ཤོག་ཚོགས་པ་དང་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་དུ་ཡང་ཁོང་གི་མིང་བཀོད་པ་དང་གཅིག་པ་ཆགས་ཡོད་ལ། དེས་དམར་ཤོག་ཚོགས་པ་ལ་བསམ་པ་རྣམ་དག་བྱེད་རྒྱུ་དང་ཞི་ཅིན་ཕིང་ལ་བསམ་པ་རྣམ་དག་བྱེད་རྒྱུ་གཉིས་ནི་དོན་གཅིག་མིང་གི་རྣམ་གྲངས་ཆགས་ཡོད་པར་ཡིད་ཆེས་བྱེད་ཀྱིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།